ཁོས་འདང་ཟིག་བརྒྱབ་ནས་འདི། ད་ཞི་མོ་ཕལ་ཆེར་ད་འདི་ནས་ཅིག་ཡར་ལངས་ནས་བུད་སོང་། ཁོ་རྩ་ནས་བུད་སོང་ནས་དེ་མོ་ཟིག་ད་ཡིན་རྒྱུ་མ་རེད་གོ། ད་རང་འདི་བ་ཆ་ག་འདིར་གཡོག་གཏོར་མོག་གཏོར་ནི་གར་ས་གར་རྒྱང་ཞོག་གི་ཚུལ་བལྟས་ན་ད་ཞི་མོ་དེའི་བར་ཟིག་གི་ད་མར་མཆོད་བཏང་ནི་ད་འདི་ངོ་དེ་དེ་མོ་ཟིག་གཟར་གི། ད་འདི་ངོ་ཐར་ནི་ར་རིས་ནི་ད་མོ་གི་ཆུ་མཐའ་སུ་ལྷུང་སོང་ནི་འདྲ་འདྲ། ཆུ་ནང་སུ་ལྷུང་སོང་ནི་འདྲ་འདྲ། དེ་མོ་རེད་མིན་ན་བསམ་རང་ང་སྣང་བ་འདྲ་བོ་འདྲ་མི་འདྲ་ཤར་ཁྱེར་རུང་ད། དེ་ནས་ད་ཁོ་མར་དེ་ངོ་ཐར་ནི་རེད་མར་བབས་ནི་ལྟ་ཞོར་ལྟ་ཞོར་དེ་ཐད་ཀ་ཐད་ནས་མར་བབས་ནི་དེ་ཡིན་ནི་ཡིན་ད། ད་རང་ས་མཚམས་ཟིག་ག་ཁོ་མོ་གི་ཆུ་མཐའ་ཐོན་བཏང་ཐལ། ད་རང་ང་ཆུ་ཆེ་ཟིག་ཆུ་དཀྲུག་མོ་ཟིག་རེད་ཟེར་ན་རང་གི་ཅིག་ཟིག་ཅིག་མ་རེད། ད་རང་ང་དེ་ཆུ་མཐའ་དུ་སོང་ནི་ཡར་མར་ཉུག་ནི་བལྟས་ནི་དེ་ཡིན་ན་ཧ་གི་ཅིག་ཅིག་ག་མེད་གི། ད་ཆུ་ནང་ཟིག་ག་ལྷུང་ནི་ཁུར་སོང་ནི་མིན་ན་ད་དུ་སོ་ཅིག་གི་རིས་ནི་བསད་བཏང་བོ་ནི་འདྲ་འདྲ། དབང་བོ་ཤོར་དོ་ནི་འདྲ་འདྲ། ཧ་གི་ཅིག་ཅིག་ག་རིག་རྒྱུ་ད་དེ་མོ་མེད་གི། ད་གི་ད་རང་ཁོས་དེ་ནས་ཅིག་ཆུ་ཟིག་འཐུང་ནི་དེ་ཅིག་ཟ་རྒྱུ་འདྲ་འདྲ་དེ་མོ་རག་རིག་ཡོད་རྒྱུ་དེ་ཆ་ག་ཅིག་རེ་ཟོས་ནི་ཆུ་ཟིག་ག་ཕག་ནི་ཅིག་དེ་རིག་རིག་ད་དེ་མར་དེ་ཆུ་ཁ་ཐར་ནི་རེད་མར་ཅིག་ལྟ་ཞོར་རེ་བརྒྱུད་དུ་ནི་ད་ནང་ཐར་ནི་རེད་ཆུ་དེ་དེ་མར་ཆུ་མཐའ་ཐར་ནི་རེད་ནང་ཐར་མར་ཡོང་ནི་དེ་ཡིན་ནི་ད། ད་རང་དེ་མར་ནང་གི་ད་ཧ་ར་ཅིག་བྲག་རྩ་ཟིག་འདྲ་འདྲ་དེ་མོ་ཟིག་ན་ཁྱིམ་ཁ་གཉིས་ཡོད་གི། ད་གི་ད་ཁོ་དེ་ཁྱིམ་ཁ་དེ་གཉིས་ཀ་བུད་ནི་དེ་ཡིན་ནི་ད། དེ་ད་གི་ཆི་ཡིན་ཟེར་གི། ད་གི་ད་ཁོ་དེ་མིན་ནི་རྒྱུ་མཚན་འདྲ་བོ་ཆ་ཚང་བཤད་དེ་དེ་ཡིན་ནི་ད། ཧ་བོ་ཞི་ལི་ཁྱོད་སྙིང་གི་མ་བརྗེད། ད་ཡུལ་གི་ཁ་ཟིག་གི་མར་རིས་སོང་འདི་ཆུ་ནང་རྒྱབ་བཏང་ནི་མིན་ན། ད་རང་འདི་ཆུ་ནང་དེར་རྒྱབ་བཏང་ན་ད། ད་ཧ་གི་རང་ཆུ་གི་ཁུར་ནི་བུད་སོང་དུས་ནི་ཧ་གི་ད་ཅིག་ཆུ་གི་ངོགས་སུ་ཡོད་ནི་མ་རེད། དེ་ཅིག་མིན་ནས་ནི་ད་རང་ཞི་མོ་མུར་ཀ་ཅིག་དེ་ངོ་ཟིག་གི་ཅིག་ག་མ་ཡིན་ནི་ཡར་ལངས་ནི་ད་ཁྱོད་རྩ་ནས་འདྲེན་ནི་བུད་སོང་དེ་ཡིན་ན་ནི་ད་དྲག་ནི་ཅིག་ཐུག་རྒྱུ་ཟིག་ཡོད་ནི་རེད། ཞི་ལི་ཁྱོད་གི་སེམས་སྡུག་མ་ཡེད། ཁྱོད་ཡར་ནང་ང་ཤོག་ག་ཅིག་ཇ་ཟིག་འཐུང་དེ་ཆི་ད་ཁོང་ཆོས་ཁྱོད་རྩ་རོགས་གི་ད་དེ་ཟེར་གི། ཨ་ག་ཁྱིམ་ཁ་བཟང་ཨ་ག་གཉིས་རེད། དེ་ནི་ད་ཁོ་དེ་སང་གི་ལོ་སོང་ནི་ད་དེ་ནི་ཅིག་ཇ་རེ་འཐུང་ཅིག་མ་ཟིག་ཧྲུ་ནི་དེ་ཡིན་ནི་དེ་གི་ད་དེ་སང་གི་ཡང་དེ་མི་ཅིག་ཆེ་རེ་གི་ཁོ་རོགས་གི་ད་དེ་ཡི་ད་དེ་ཁོང་ཆ་གི་ཕྱིར་ར་ཡར་ར་དེ་ངོ་རེ་ངོ་འགུལ་ནི་ད་ད་རང་དཀར་ས་དཀར་རེ་རྩ་ནི་དེ་ཡིན་ན། ཅིག་ཅིག་ག་ད་རྩ་ས་ཟིག་ཆེ་ཅི་ཐག་གི་རྩ་ས་ཟིག་ཆེ་རྒྱུ་ཟེར་རྒྱུ་གོ་རྒྱུ་རིག་རྒྱུ་ཟེར་རྒྱུ་ཟིག་ཅིག་ཅིག་ག་མེད་གི། དེ་ནས་ད་ཁོས་འདང་ཟིག་བརྒྱབ་ནི་དེ་ཡིན་ན། ད་དེ་100%ད་མར་ངོ་ཐར་རེ་རིས་སོང་ནི་ད་ཆུ་ནང་ང་ལྷུང་ནི་བསད་བཏང་ནི་ད་རེད། ད་རང་ཁོ་འདི་ཟིག་གི་ཅིག་འདིར་གི་ནི་ལག་སྟོང་ཡིན་ནི་ཁ་ཕྱིར་ར་འཁོར་ནི་བུད་སོང་ནི་དོན་དག་ཟིག་ཅིག་ཅིག་ག་མེད་གི། ད་མར་དེ་ཆུ་ཁ་དུ་རང་དེ་ཐོང་དེ་དེ་ནི་ད་དེ་དུ་འགྱོ་ནི་དེ་ཡིན་ད། ད་ཀླུ་མོ་ཤི་སོང་ནོ་ཅིག་རོ་ཟིག་ཡིན་ན་ར་ཆུ་མཐའ་སོང་ན་སུ་ར་རྒྱང་བཞག་ནི་ད་ཅིག་དེ་མིན་ནི་ཁོའི་ལག་རོ་ཟིག་འགྲོ་གི་ཞིག་ཨེ་ཆི་ད་རོ་ཟིག་ཁོ་རིག་རྒྱུ་ཡོད་དང་རང་གི་ར་ད་ཁོ་ཅིག་ཡེ་ཟིག་ཅིག་གཞན་འདྲ་བོ་བསྡད་ནས་ཞིག་རེད་གི་མི། ད་འདི་རིག་ནི་ད་ཅིག་ག་མྱི་རིག་རྒྱུ་མེད་རོ་རིག་རྒྱུ་མེད་ཅིག་ཅིག་ག་ཁོ་འདི་ནས་ཧི་གི་ལག་ཡོང་རྒྱུ་མི་བདེ་བུད་སོང་ན་ད་ད་ཞིག་གི་དོན་དག་ཟིག་མེད་གི། དུ་བསམ་ད་གི་ད་གི་དེ་ཁོ་རོགས་ཡིན་ནི་དུ་ཆ་བོ་འགྲོ་ནི་མར་ར་སོང་ནི་དུ་ཆུ་ལོ་ནི་ཅིག་གྲོ་ཁ་རེ་ད་དེ་མི་རེ་གཙང་ནི་ཅིག་ཟ་རྒྱུ་འདྲ་དེ་མི་རེ་ཁུར་ནི་དུ་ཡི་ད་དུ་ད་ད་གི་དེ་ཆུ་དེ་ཐང་ཆེ་འདི་ནི་ཆུ་མཐའ་ཐར་ནི་རེ་ཉུག་ནི་ཧར་ལྟ་ཚུར་ལྟ་ཡིན་ནི་ཅིག་ཆུ་མཐའ་སོ་ཧང་བཏང་བོ་ནི་རྒྱང་བཏང་བོ་ནི་འདྲ་འདྲ་ཅིག་དེ་མི་རེ་ཨ་ཡོད་ད་ནང་ཐར་ནི་རེ་བལྟས་ནི་དུ་ཡིན་ནི་སོང་ནི་འདི་ཧ་གི་ཅིག་ཅིག་ག་མེད་གི། ད་ས་མཚམས་ཟིག་གི་མར་ར་དེ་ལུང་བ་དེ་མདོ་དུ་ཅིག་ཇེ་ཡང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 ་འདྲ་འདྲ་ཧ་ར་ཁ་འདྲ་ཟིག་ཕྱིས་ནི་ད་དུ་ཡིན་ནི་ད། ད་ཆུ་ཧ་ར་བརྒྱབ་ནི་དེ་ཡི་དོག་གི་དེ་ཡིན་རུང་གི་ཁོ་ནང་ཐར་ནི་རེད་མར་ར་ཡོང་ནི་དེ་ཡིན་ནི་ད་ཡུ་གི་དེ་མར་ར་བ་ད་དུ་སོ་རིས་སོང་ས་བོའི་ཐད་ད་ད་གི་ད་དེ་ཆུ་ཁ་དེ་ནས་ད་ཁོ་མར་ར་ཡོང་ནི་ད་ཉི་མ་གཉིས་འདྲ་ཟིག་འགོར་སོང་། ད་ཉི་མ་གཉིས་འདྲ་ཟིག་འགོར་ནི་འཕྲོ་གི་ད་དེ་རེད་ད་ད་ཟེར་གོ་ས་བོ་དེ་ད་ཆུ་དུ་སོ་ཧ་ར་བརྒྱབ་ནི་ལུང་བ་དུ་སོ་ཁ་སོ་ཅིག་ཕྱིས་ད་ཡོད་སི་དེ་མི་ཟིག་ག་ཐོན་བཏང་ནི་རེད། དེ་དུས་ད་ཆུ་དུ་ཧ་ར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 ་བརྒྱབ་ནི་ད། དེ་བཞག་གི་ད་ད་གི་ཁུ་དེ་སྐྱམ་པ་འདྲ་བོ་དེ་དུ་ནི་ད་མར་ར་ནང་ཐར་ནི་ར་ཡོང་ནི་དེ་ཡིན་ནི་འདི། ཆུ་ད་རང་མར་ར་སྙིགས་རྒྱང་གང་ཟིག་ག་ཅིག་ཐང་ཐོག་ཟིག་ཐར་ནི་ར་སྐྱམ་ནི་དེ་ཡི་དོག་གི་ད། ད་ཧུ་གི་དེ་སྐྱམ་དོ་ནུ་ད་ཧ་ར་དེ་ཆུ་གི་དེ་སྐྱི་གི་ཅིག་སྐྱམ་གང་འདྲ་འདྲ་ཤ་ར་ཤི་རེ་རེ་ཡ་ར་ཅིག་འབུར་ཐོ་འདྲ་འདྲ་བུད་དོ་ནི་འདྲ་འདྲ་ཅིག་དེ་མི་རེ་རིག་གི་འདུག་གི་དེ་གི་ད། ད་དེའི་ཅིག་ཧུ་གི་བར་དུ་སོང་ན་ཅིག་ནག་སྒོང་བ་རེ་ཅིག་རྩུབ་སོ་བྱ་རེ་འཕུར་གོ་ནི་འདྲ་འདྲ། ཧ་ར་ཏི་གི་ཏི་གི་ཅིག་སེམས་ཅན་ཟིག་གི་རོ་ཟིག་ག་ཡིན་ནི་འདྲ་འདྲ། ཡང་ཅིག་ཏི་གི་ཏི་གི་ཅིག་ག་མིན་ནི་འདྲ་འདྲ། དེ་མི་ཧུ་གི་ཐག་འདྲ་བོ་རང་གི། དེ་ནས་ད་ཁོ་ཧུ་གི་ཧ་ར་དེའི་བར་དུ་གི་ཞིག་འགྱོ་དགོ་གི། དེ་སྐྱམ་གང་དུ་ཆུ་བར་སོང་ནི་ད་ཞིག་བལྟས་ན་དེ་སོ་བྱ་རེ་ཡང་འཕུར་གི་འདུག་གི་ཅིག་ཡོད་ཁ་རེ། དེ་བསམ། དེ་གི་ད་ཁོ་སི་ར་དེའི་སྐུའི་རྩ་རིག་གི་ཡོང་ད་དུ་ནི་ད་ད་ཧ་ར་ཧུ་གི་ཅིག་ནག་སྒོང་བ་རེ་འདྲ་འདྲ་ཧ་ར་ཧུ་གི་སྐྱིས་སོ་རིག་གི་ཅིག་སེམས་ཅན་འདྲེ་གི་རོ་འདྲ་འདྲ་རེ་ཨེ་རེ་གོ་བསམ་ཅན་འདྲ་འདྲ་བྱ་འཁོར་གི་འདུག་ས་བོ་རིག་གི་འདུག་ས་བོ་དེ་ཅིག་གང་གི་ཐག་ཉེ་ན་ཉེ་ས་ཚ་གི་ད་ཅིག་ཧ་ར་སྐུའི་རྩ་འདྲ་འདྲ་ལམ་ཁ་འདྲ་བོ་བརྒྱུད་དུ་དེ་ནི་སོང་ནི་ས་མཚམས་ཟིག་ག་ད་ཧ་ར་ཅིག་ཐག་ཉེ་གི་བསམ་ཀྱག་གི་དུ་ཟི་ན། ད་ཧ་ར་ཅིག་བར་འདྲ་འདྲ་ཅིག་དེ་མི་སྤང་འདྲ་དེ་མི་ཅིག་ཧྲ་ས་འདྲ་འདྲ་འགྱོ་ས་ཟིག་ཡོད་གི། ཅིག་ཆུ་འགའ་མེད་ས་ཟིག་དེ་མི་ཟིག་ཡོད་གི། དེའི་ཐོག་ནས་ཧ་ར་བུད་ན་ད་ཅིག་སོང་ནི་ཡིན། ད་རང་ཧ་ར་ཅིག་ག་ཟིག་སོང་དུས་ནི་ཁ་ཚང་བོ་དུ་ཅིག་འདུམ་ཉོག་འདྲ་འདྲ་འདུམ་ནི་འདྲ་འདྲ་རང་ཁ་གི་ཨ་ཡེ་མེར་ཏག་ཏག་ ད་རང་འདི་ནས་རྐང་རྗེས་ཟིན་ནི་ད་ཅིག་གི་ཅིག་གི་འཕག་ན་ཧན་ཚ་སོ་ནས་ཅིག་ཆུ་རེ་གི་སྦག་སྦག་སྦག་ན་ཡ་གི་འདུག་ནི། རང་དཀར་ས་དཀར་དུ་ཅིག་ནེམ་ནེམ་ནེམ་ཡོར་ཡོར་ཡོར་ཅིག་ནང་ཟིག་གི་མ་ར་ཅིག་གཟུགས་ལ་ཡོད་ནི་འདྲ་འདྲ། དེ་མོ་ཏག་ཏག་གི་ཧ་ལས་པའི་ཨ་ཡེ་མི་སྐྲག་ས་དེ་མོ་ཟིག་རེད། དེ་མོ་ཟིག་གི་ད་ལ་ཁོ་འགྱོ་མི་ཕོད་གི། སི་ར་སྟག་ག་བུད་ད་དན་ད་མ་ཡི་ཚ་ཟིག་གི་སྐོར་ར་ཡིན་ནི་ད། ད་དུ་སོ་ཅིག་གི་ལྟ་ནས་འགྱོ་རྒྱུ་ཨོ་ཨ་ཡེ། དུ་ལྟ་དགོ་གི་བསམ་ཁོ་ཅིག་ཕྱི་འདི་འདྲ་ཟེར་གི་འདུག་འདུག་ན་ཁོའི་རྐང་ར་ཡི་ནང་ཟིག་ག་ཟུག་གི་ཐ་དུ་མེར་སེ། ད་མ་ར་ཨ་ཡེ་མེར་ཟིག་གི་ནང་ཁོ་དེར་གི་ནི་ཟུག་གི་ཐ། དུ་ནི་རང་ཁོ་ཅིག་ག་ཟིག་འཕག་འདུག་ན་མ་ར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 ་ནང་ཟུག་འགྱོ་གི། འཕག་གི་འཕག་གི་ནང་ཟུག་འགྱོ་གི། ས་མཚམས་ཟིག་ག་རང་སྐེད་པ་ཁ་ནས་ནང་ཟུག་གི་ཐ་གི་འཕག་མོ་གི། ད་རང་ད་དུ་ཅིག་ཁོ་སྐྲག་རྒྱུ་འདྲ་འདྲ་ཅིག་སྐྲག་ང་འདྲ་འདྲ་ངན་པ་ཟིག་ཞིག་ཡོང་ཐ། ད་འདིར་གི་ནི་འདིའི་ད་འདུབ་ནི་ཟིན་ན་ཨ་ཡེ་མེར་འདིའི་ནང་ད་འདིར་གི་ནི་ནུབ་ནི་ཤི་འགྱོ་གི་ཡ་བསམ། ད་ཁོའི་ལམ་ཁ་དུ་སོང་ནི་ཡིན་ན་ད་ཁོའི་དེའི་རོགས་པ་ཞི་མོ་དེ་ཀླུ་མོ་དེ་ཅིག་ཐུག་རྒྱུ་དུ་ཅིག་རྩ་ནི་ད་ལག་ཆུད་རྒྱུ་ཟིག་ཡོད་བཏང་ན་དེའི་དོན་དག་སུ་ཁོ་ཤི་སོང་ན་ཤི་སོང་ཆི་ཟིག་ཡིན་ན་ཡིན་དུ་བསམ་ཐ། ད་རང་ད་ད་ད་གི་ཨ་ཡེ་མེར་དེའི་ནང་ཁོ་ཟུག་ནི་ད། ད་ཧ་གི་ཅིག་ཤི་འགྱོ་གི་བསམ་ནི་ད་དེ་དུས་ན་ཁོ་ཅིག་སྐྲག་ང་འདྲ་འདྲ་འཇིགས་སྐྲག་འདྲ་འདྲ་རྣམ་སྨིན་འདྲ་འདྲ་ངན་པ་ཟིག་ཞིག་ཐོན་གྱི་ནང་ད་མ་དཔེ་ད་ད་རང་འཕག་ནི་འཕག་མོ་གི། ཅི་ག་རེ་འཕག་དུས་ན་རང་མ་ར་དང་མོ་དང་མོ་ཡིན་ནི་ད་ཁོ་ནང་ང་མ་ར་དེ་རིང་ནི་ཟུག་ནི་ནུབ་གི་ད་དོག་ཧ་ར་དེའི་རྩ་རྩུབ་རིག་གི་རང་ང་ཅིག་ཆུ་ཆ་ཀ་ཅིག་རོ་འདྲ་འདྲ་ཆ་དང་ནི་ད་སྦག་སྦག་སྦག་འདྲ་ཡི་གི་ད་དོག་ད་རང་ཧ་གི་ཆུ་ལས་ཆེ་ཐུག་ནི་དེ་ཡིན་ནི་བསྡད་དོ་དུས་ན་ཁོས་ཧར་ལྟ་སུར་ལྟ་ཟིན་ནི་ད་ཧུ་གི་ཐམ་ཁོ་སུ་ར་ད་དེའི་བར་དྲུག་གི་སུ་ར་ཡོང་ས་ཧུ་གི་སྐྱི་རྩ་ཟིག་གི་ཡོང་ནི་ཟིག་ས་བོ་དེའི་སྐྱི་རྩ་དེ་ཡ་ར་དེའི་ངོ་ལེབ་ཟིག་ཐུ་ར་ནི་རེ་རྟ་ཆ་ཙིག་འདེད་ནི་ཟིག་ཡོང་གོ་གི་ད། དེ་གི་ཁོ་རྒན་ནི་ཧ་ར་ཅིག་བལྟས་ནི་ལག་ཡིག་འདྲ་ཡིན་ནི་ཅིག་གི་འདྲ་ཡིན་ནི་ཅིག་ག་ཟིག་བཀྱག་ནི་འདྲ་ཨ་བ་བལྟས་ནི་དེ་ཡིན་ནི་འདྲ་ཅིག་གོན་པ་དམར་ཐོ་གོན་འདོད་ནི་དེ་མི་དམར་དྲི་ཡ་ཟིག་གོན་འདོད་ནི་ཟིག་ག་དེ་མི་ཟིག་ག་ཅིག་རྒོད་མ་ཟིག་ཞོན་འདོད་ནི་རྒོད་མ་དེ་རྫ་དུ་སོང་ན་ཅིག་ཐོ་རུ་ཟིག་ག་སོ་ཆེ་ཆེ་ཟིག་རྒྱུག་གི་ད་འདོད་ནི་དེ་མི་ཟིག་གི་ད་རྟ་དམ་ཚིག་དེ་དེ་ནི་ད་ཡ་ར་ཡོང་གོ་གི། དེ་གི་ཁོའི་བུ་ནི་ད་ཅིག་གི་ཡིན་ནི་དེ་ཡིན་ད་ས་མཚམས་ད་བུ་གི་དེ་དམར་ཐོ་གོན་འདོད་ནོ་དེ་རིག་དང་ད། དེ་ནས་བསྡད་དེ་ནི་ད་རྟ་ཆ་ཀ་ར་དེ་ངོ་ཀྱང་བརྒྱབ་ནི་དེ་རྒོད་མ་དེ་ས་ར་དེ་རྩ་ཟིག་ག་བཏགས་བསྡད་དེ་ནི་ད། དེ་བར་ནས་ད་ལྟ་གི་ས་ར་ཐོན་ཁྱེར་འོང་ད་ད་དེ་དུས་ད་ཁོ་ཐམ་གི་ཡོང་ཤུ་རི་ཐག་ཉེ་ཐོན་དང་ད། ད་ཞི་མོ་ཆུང་ཆུང་ཟིག་ག་ཅིག་དེ་མི་ནང་འོག་དམར་རོ་ཟིག་གོན་འདོད་ནི་དེ་མི་གི་ཅིག་དམར་ཐོ་ཟིག་ག་དེ་མི་ཟིག་རེད། ཁྱོད་ཆི་ཟིག་ཡིན་དང་ཐ་ཨ་རོ། ཁྱོད་དེ་འདམ་ཉོག་ནང་ང་ཆེ་ཞིབ་དང་ནི་དེ་ཟེར་གི། དེ་དུས་ད་ཁོས་ཟེར་ནི་ད་ད་ཁོ་དེར་གི་ནི་ཧུ་གི་འགྱོ་ས་མ་ཤེས་འདམ་ལམ་མ་ཤེས་ནི་ད་ད་འདི་མི་ཨ་ཡེ་མེར་ཟིག་གི་ནང་ལྷུང་ད་བར་དགོན་མ་ཁོག་ཅིག་སྐྱོབ་མ་ག་དྲིན་ཆེན་མ་ཁོ་ད་ཙིག་གི་ཅིག་ཐབས་ཤེས་ཟེར་ནི་ལེན་ཐབས་ཟིག་མེད་ག་དེ་ཟེར་ནི་ཡིན་ད་རང་ཞི་མོ་ཟིག་ཅིག་ངར་བ་ཟིག་ག་ཧྲག་ནག་ཟིག་རག་ཞིག་མི་ཉན་གི། སྐེད་པ་ན་ཅིག་ཐུག་གི་ཟིག་ག་ནག་ཆ་ཟིག་འདྲ་ཟིག་སྐྱེས་དོ་གི་ད་དེ་སྐེད་པའི་ཐུག་གི་དུ་བླངས་ཁྱེར་འོང་ད་ད་ནི་ད་སྣེ་ཐོག་མར་གི་བཟུང་ནི་ད་ས་ར་ཁོག་ཞིག་ཧང་ད། དེ་དུས་ད་ཁོ་རང་དེ་ཐུག་གི་དེ་སྣེ་ཐམ་འབྱར་ད་དེ་ནི་ད་ལག་མགོ་སྐྱེ་གི་ད་དེ་དེ་ནི་ཉི་དང་མ་ད་འཐེན་ད་བ་གི་དེ་ད་ཞིག་འཐེན་ནི་དེ་ཡག་གི་ད་རང་ཁོ་ཟི་ནོ་དེ་འདམ་ཉོག་ནང་ཁོག་མ་ཟིག་དོ་ནི་ར་དགུ་རྒྱུ་ཟི་སོ་མི་ཆག་གི་ཅིག་དགུ་ཟི་སོ་མི་ཐུབ་གི། དེ་ཡིན་ཧ་གི་ཅིག་ནང་ནས་མི་ལོང་གི་ཐབས་ཤེས་མེད་གི། དེ་མི་ཚད་གི་ད་ཁོ་མ་ར་མ་ར་ནང་ཅེ་ཟིག་ཅེ་ཟིག་ནི་ཟིག་འོང་གོ་གི། ས་མཚམས་ཟིག་ག་ད་ཡ་ར་འཆང་གཡོག་སོ་ཐུག་ལ་ཡོད་ནི་དེ་མི་ཟིག་གི་ཚ་ཙི་རེད། དེ་དུས་ད་རང་དེ་ཞི་མོ་དེར་རྒྱུག་དང་ད་རྒྱུག་ད་ད་ནི་ད་ད་སོང་ནི་ད་དེ་རྒོད་མ་དེ་སི་ར་ཁྱེར་ཁྱེར་འོང་ནི་ད། ད་རང་ཅིག་རྒོད་མའི་དེ་ཁམས་ད་ད་བླངས་ད་ད་ནི་ད་མུར་གི་སྐེད་པ་གི་ཐུག་གི་ད་ཉི་ཀམ་ཐུབ་ད་ད་ནི་ད། ད་ད་གི་དེ་ཐུག་གི་སྣེ་ཐོག་དེར་རྒོད་མའི་སྐེ་བཏགས་ད་ད་ནི་ད། ཡང་དེ་ཐུག་གི་སྣེ་ཐོག་ར་ཡི་དེ་ད་སི་ར་ཁོ་ཧང་ད་ད་ནི་ད། འདི་ཁྱོའི་སྐེད་པ་ཨ་ཐོག་གི་ཧ་ར་མཆན་ཞབས་ནས་སྐྱེས་རྒྱུ་འདི་པ་ཟིག་ག་ཧྲ་མོ་ཟིག་རྒྱུ་བ་དོ་དེ་ད་གི་ད། ཁྱོད་དེ་ཐག་ཤིང་ངོམ་འཇའ་རེག་ཟིག་ཆེ་དུ་ཆེ་ད། མུར་རྒོད་མ་ཁྱོད་འཐེན་གན་ཅིག་ག་དུ་མ་ཨ་རོ་ད་རྒྱ་ཏབ་ཙིག་གི་ཅིག་མ་ལོན་འདུག་ན་ད་རང་ཧ་གི་ནང་ནམ་རྒྱུ་ཤག་ཤག་རེད་དུ་ཟེར་གི། ཞི་མོ་ཅིག་ངར་བ་ཟེར་མི་ཉན་གི། དུ་ཡི་ད་དུ་ཅིག་ཧ་གི་ལག་མགྱོགས་ཟིག་འདྲ་ཁུར་ཡོད་གི། ད་ཧ་གི་ཐག་ནས་དུ་ས་ར་ཁོ་ཧང་ད་དུ་ནི་ད། ད་དུ་གི་ཁོས་ཅིག་ཐག་ནས་དུ་ཅིག་འཆང་གཡོག་ནས་བླངས་ད་དུ་ནི་སྐྱེས་ཟིག་རྒྱབ་ད་དུ་ཅིག་འདི་པ་འདྲ་ཟིག་རྒྱབ་ཐག་ཤིང་ངོ་ཅིག་འཇའ་རེག་གི་དེ་ད་ནི་ད། མུར་ཀ་རང་རྒོད་མའི་གོང་བ་བུད་ད་དུ་ནི་ད། ད་རང་དེ་ཐག་ནས་རྒོད་མའི་སྐེ་བཏགས་དོ་གི་རེད། རྒོད་མ་ཅིག་ཡོབ་རྡེབ་ཟིན་འདྲ་ཟིག་དུ་དང་ཞིག་ཤི་དང་ཐ་ད་རྒོད་མའི་རང་ངར་ཀག་ཞིག་འཐེན་དང་ཐ་ད། རང་ཁོ་ཅིག་གང་ཟིག་དམར་དུ་བའི་འདྲ་འདི་བཞག་བཞག་ཐ་ད་རེད། ཅིག་འཆང་གཡོག་ཟིག་གི་ཅིག་གི་ཅིག་ཀག་ཤོ་རྒྱབ་ནི་ད་ཅིག་ལག་པ་གཉིས་ཀ་སོ་གང་ཟིག་བཀོག་ནི་བཅད་ད་བུ་ཐ་བསམ་བཅད་དུ་འདྲ་དུ་རེ་ཟིག་ཡིད་དང་ཐ་ད། རང་ཅིག་རྙོག་རྒྱང་འདྲ་ཟིག་ལྷ་ན་ཀྱག་ཞོར་གི་ཁོ་ཧང་གི་དེའི། ད་དེའི་བར་ན་ཅིག་གི་ཟི་ཧྥང་ཧྲ་སེ་ཟི་འདམ་ལམ་འདྲ་ཟིག་ཡོད་ས་བོ་དེའི་ཐོག་གི་ཟེར་ར་བཤང་ནི་ད་ནག་ཙ་རེ་ཟིག་ནི་ད་དེ་རྒྱང་དང་ཐང་། ད་དུ་ད་དེ་ཞི་མོ་དུ་སྟབས་ཚིག་གི་རྒོད་མའི་གོང་ནས་བབས་ད་ད་ནི་ད་སི་ར་རྒྱུག་ཁྱེར་འོང་ནི་ད་ཁོའི་སྐེད་པའི་ཐུག་གི་དུ་ཅིག་བཤིག་ནི་དུ་ཡག་གི་ད་རང་ཁོའི་ཁོག་མེད་མེད་དུ་གང་ཟིག་འདམ་ཉོག་གི་ཅིག་ནག་ཙ་རེ་ཟིག་འདྲ་ཟིག་ད་ད་ནི་ད་ཧ་གི་རང་ཁོག་མེད་ཙི་ཟིག་ནོ་རིག་རྒྱ་མེད་གི། ད་དུ་མ་བུ་ནི་མ་བུ་ཡ་ད་དུ་མི་སྐྱོང་གི་ད་ཁོའི་འཆང་གཡོག་གི། ཐུག་གི་རྒྱབ་ད་དུ་ནི་ད་ད་ཐུག་གི་འདི་པ་རྒྱབ་ནི་རྒོད་མའི་དབྱུག་གི་འཐེན་སྐབས་ཅིག་བཏང་ནི་གི། ད་ཁོས་ཅིག་ལག་པ་བཀོག་བཏང་བ་ནི་ནི། ཅིག་སོག་ཧྲིལ་པོ་ཧུད་བཏང་བ་ནི་ནི། ཧ་གི་སྤྱིར་བཏང་གི་ཁོག་སྟོད་ནང་ད་སྐེད་པ་ད་དེ་ཁ་མཚམས་ཟིག་ག་ཅིག་ཡིད་བཏང་འོག་ད་ཧ་གི་ ཁོའི་སྒར་ཙིག་གི་ནང་ཟིག་གི་གཅིག་གི་འཐེན་སོང་ནི་དེ་ཡི་ད་དེ་ན་ད་རང་ཁོ་རྒྱ་འགུལ་རྒྱུ་ཧ་གི་མེད་གི། དེ་དུས་རང་ད་དེ་ཞི་མོ་དེ་ད་མི་སྐྱོང་གི་ཁྱོད་སྡོད་ད་ད་དྲག་ནི་རེད་ཟེར་གི། ད་ཁོས་དེ་ཅིག་འདུམ་པག་ད་དེ་སོ་མ་ར་ཅིག་ཧུར་ད་དེ་ན་ད་ཅིག་རྐང་ནམ་ད་དེ་སོ་མ་ར་ཅིག་ཧུད་ནི་འདྲ་དེ་ཡི་ད་དེ་དེ་གི་ཁོ་ཅིག་སྐྱོར་ནི་ཧ་ར་ཅིག་འདྲི་ནི་འདྲ་ཡི་དེ་ཧ་ནང་ཟིན་ན་ཅིག་ཆིན་ཅི་ཟོ་གི་དེ་ཁ་ཁྱི་སོང་མ་ར་ཅིག་བཤའ་ནི་ཆུ་བཤའ་བཏང་ནི་ད་དེ་ཐོག་ནི་ད་ཅིག་གོམ་པ་ད་དེ་སོ་ཅིག་ཧུར་ནི་ཅིག་ཧ་གི་ཧ་ར་བསྐྱོད་ནི་འདྲ་འདྲ་དེ་མི་ཟིན་ནི་སི་ར་ཁོ་ཅིག་བཀབ་ནི་ད་དེ་ཡི་ནི་ཡ་ར་ཅིག་གཙང་ནི་དེ་ཡི་གི་ད། ད་རང་ཁོ་ཐམ་གི་ཟེར་གི་འདུག་རྒྱུ་ཧོ་གི་ཅིག་སྒར་ཚིག་ནང་དུ་དེ་ལག་ཤེས་བར་ཟིག་གི་ནི་ཧ་གི་ས་ཡ་ཉན་ནས་འགུལ་རྒྱུ་མེད་གི། དེ་དུས་ད་དེ་ཞི་མོ་དེ་ཁོ་ཅིག་ཁུར་ནི་འདྲ་འདྲ་ཡིན་ནི་ཧ་ར། ད་དེ་མཐའ་ཀ་ཧང་གི་སྐྱིད་རྩ་གི་ཅིག་ས་ལྷ་ས་བོ་དེ་སོང་ད་དེ་ནི་ད་ད་ད་གི་དེ་སྒོམ་མ་ད་དེ་སོ་ས་ར་ཁྱི་ཁྱི་རོང་ནི་ད་དེ་ཧ་ར་ཅིག་སྐད་ལྟ་ཟིན་འདྲ་འདྲ་དེ་མི་ཟིག་ཡིན་ད་དེ་ནི་ད་སྒོམ་མི་ཐོག་གི་ཁོ་ཧ་ཨ་ཐུབ་དེ་ཡག་ད་ཁོ་ཡ་ར་སྒོམ་མི་ཐོག་ག་བུ་ཅག་དུ་ཁོ་ཅིག་ཁ་རུ་ཕ་ཧ་ར་སྔོག་མི་ནང་ཟིག་ག་འབྱར་འདུག་ཐབས་གི། དེ་ཡི་ད་དུ་ཞི་མོ་མུར་ཀ་སྒོམ་མི་འཕོང་བ་བུད་ད་དུ་ནི་ད་ད་ཁོ་སི་ར་ཅིག་སྐྱོར་ནི་འདྲ་འདྲ་ད་སྒོམ་མི་ཁམ་ད་ར་མུར་ཀི་བཟུང་དེ་ཡི་ད་དུ་ད་དུ་གི་དེ་རྟ་ཆ་ཀ་དེ་དུ་ནི་ད་ད་ཁོང་གཉིས་ཀ་ཡ་ར་དེ་ཐང་ཐོག་ཅི་ང་ནས་ང་སོང་ནི་དེ་ཡི་ནི་ཡ་ར་ལུང་ཁོག་ཟིག་ཀྱང་ན་སྐྱོག་བཞག་ད་ད་དེ་ལུང་བ་དེ་ཡ་ར་དེ་ཡུ་གི་མགོ་ལོག་ཟི་ན་ད་ཁྱིམ་ཚང་ཟི་ཡོད་གི་ད། དེ་ཐོན་ལ་ཡོད་དུས་ན་ད་ཞི་མོའི་ཨ་མ་ཟི་ནི་བུ་ནི་དེ་ཡེ་གི་ད་ད་ཡུ་གི་ཁྱིམ་ཚང་དེའི་སྒོ་མ་ར་རྒན་མོ་ཟི་ད་ཞི་མོ་ཟི་གཉིས་ཀ་བུ་ཁྱེར་རོང་ཐང་། དེ་ནས་ད་ཁོང་གཉིས་ཀ་ཡ་ར་སོང་ནི་ད་རྩི་བ་ཞིག་ཐོན་དུས་ན་ད་རྒན་མོ་ཟི་ག་ཅིག་ནབ་སག་ཟི་འདྲ་ཟི་ད་ཞི་མོ་ཟི་ཡོད་གི་ད་ད་ཞི་མོའི་འདི་རེད་འདི་ཁོའི་ཨ་མ་ད་ཨ་ཆེ་གཉིས་ཀ་རེད་དེ་ཟེར་གི། དེ་ནས་ད་ཁོ་རང་ཅིག་ལྟ་འོང་ནས་མ་ར་ཅིག་ཧོག་རྒྱུ་ཡིན་ནི་དེ་ཡེ་གི་ད། རང་དེའི་ཞི་མོ་ཤི་ཀོ་དགའ་དུ་ནི་ད་ཧ་གི་ཁོ་ཅིག་མཆིས་ནི་འདྲ་ཡིན་ནི་མུར་ཀ་དགའ་དུ་མི་ཐུབ་མེད་མི་སྲིད་མེད་འདྲ་འདུག་གི་ད། ད་ད་གི་ཞི་མོ་ཆུང་བ་འོ་ད་ཅིག་ཧ་གི་ཞི་མོ་ཤི་གི་ཅིག་ངར་ཁྱོ་འདྲ་འདྲ་ཅིག་ཧ་གི་ཞི་མོ་ཧྲག་ནག་ཟེར་མི་ཉན་གི་དེ་རིགས་ནི་དགའ་གི་འདྲ་དེ་མི་མང་འདུག་མགྱོགས་ཧེ་ད་གི་རོགས་ཆེ་མོ་ད་གི་ཡ་ར་འདི་ཁྱིམ་མ་སྐྱ་རོགས་ཆེ་དུ་ཟེར་གི་ད་གི་ད་དེ་མར་རྒན་གི་ར་ཡོང་ནི་ད་རོགས་ཡི་དུ་ཡིན་ནི་གསུམ་པོ། ད་ཁོ་ལྟ་འོང་ནི་མ་ར་ཧབ་ནི་ད་ད་ཁོ་ལྡེ་མི་ཡིན་ནི་ཡ་ར་དུ་སང་གི་ཁྱིམ་གི་ཡ་ཀྱི་ཚ་དེ་བཞག་ནི་ད་ད་ཅིག་གི་གཏན་འདི་འདྲ་དེ་མི་ཟུབ་བཏང་ནི་ད་ཁྱིམ་ས་ཟི་འདྲ་དེ་མི་ཟུབ་བཞག་ནི་ད་ཁོ་དེའི་ཐོག་ནི་ད་ཤི་བྱ་དུ་ནི་ད་ད་བཞག་བཏང་ད། ད་གི་ད་དེ་ཞི་མོ་དེ་ཁོའི་ལུས་གི་གོན་པ་དུ་སོ་འདི་འབག་བཞག་ནི་ཆ་ཚང་བོ་དུ་མ་ར་ཧུ་དུ་དུ་ཡི་ད་དུ་ནི་ད་ལ་ཟི་ཁྱེར་ཁྱེར་འོང་ནི་ད་ཁོ་བཀབ་ནི་ད་ད་དེ་ལ་དེ་ཁི་གི་ཧ་ར་སྐྱིད་ནི་འདྲ་ཟི་ཡིན་ནི་དུ་ནི་འདི་སྐབས་ཅིག་ད་དུ་ད་ད་གི་ཅིག་རྩམ་ཁ་རེ་འདྲ་འདྲ་དེ་མི་ཟི་བརྐུས་ནི་ད་ཁོ་བླུད་དུ་ནི་ད་ད་མུ་སོང་ནི་ད། སྨན་པ་ཟིག་རྩ་ཁྱེར་འོང་བ། ད་ཁོང་ཆེ་བོ་འདི་ནས་ཡར་ཆེ་ཟིག་འགྱོ་མི་དགོས་ཏོ་ཟེར་ན་སྨན་པ་ཟིག་ག་དགའ་ཟིག་ཡོད་མུ་ཏོ་སི་ཁྱེར་འོང་བ། ཏོ་ཟེར་གི་ཅང་གང་ཟིག་ག་རྒྱུག་ནི་བུ་ཐ། ད་གི་ས་མཚམས་ཟིག་ག་ད་སྨན་པ་དུ་སུ་ནི་ཐོན་དང་ཐ་ད་སྨན་པ་དུ་ཅིག་རང་སྨན་པ་ལུས་ཡོན་བསམ་ཀྱག་གི་ཅིག་གང་ཟིག་ལག་ཤང་འདྲ་སོང་འདོད་ནི་དེ་མི་ཟིག་རེད། ད་ད་གི་ཁོའི་ལུས་ཕུང་བོ་དུ་སོ་ཆ་ཚང་བོ་ད་ཅིག་ཧ་ར་ཅིག་འཐེན་ནི་འདྲ་འདྲ་ཅིག་སྒྲིག་ནི་འདྲ་འདྲ་ཅིག་དེ་མི་ཟིག་ཡི་ད་ད་ད་སྒར་ཚིག་གི་ནང་ཟིག་ག་ཁྱོད་ཨ་ན་ཟིག་ག་ཅིག་ཡི་ཡོད་གི་ད་ར་གི་ད་དཔེ་མི་ཚིག་གི་ཅིག་སྐྱོན་ཅན་འདྲ་དེ་མི་ཟིག་མ་རེད། ད་ད་གི་མཆན་འདྲ་དེ་མི་ནི་ལྐོག་མེད་གི་ད་གཙོ་བོ་ཁྱོད་འདི་ཅིག་ན་གོ་སྐྱ་ད་ཚ་གོ་སྐྱ་པོ་འདི་ད་ཤ་དེ་སྐྱི་དེ་དེ་ནི་ད་ཅིག་གི་ཤར་ཕག་ཆ་གི་དེ་དུ་བུ་སོང་གི་ད་གི་རེད་ད། ད་ད་གི་ཀུ་ཅོ་ཅིག་སྨན་འདྲེ་བྲི་དུ་ནི་ད་ད་ད་གི་སྨན་འདྲེ་མཐོང་རྒྱུ་བཞིན་དུ་ཡི་ད་དུ་ཆེ་ཁྱོད་གཏི་ཀ་མང་ཅིག་གི་མ་ཧྲུ་ཡ་ནི་ད་དུ་ཆེ་རྡོ་ད་ད་ད་གི་ཆེ་དུ་དགོ་ནི་མ་རེད། ཁྱོད་སུ་ར་ཡི་ཧ་ཡི་ནི་དྲག་ཐུབ་གི་དུ་ཟི་ད་དུ་ནི་ད་ད་རང་ཁོ་ཅིག་ཀ་ས་ཀ་རེ་སྨན་འདི་བྲི་དུ་ནི་ད་ཅིག་ཧུར་ནི་འདྲ་འདྲ་ལྡབ་བཤད་འདྲ་འདྲ་ཡི་དུ་རིག་ཡི་ད་དུ་ནི་ད་ད་ད་གི་ཁོ་ཅིག་སྨན་འདྲེ་མཐོང་རྒྱུ་འདྲ་འདྲ་དེ་མི་ཆ་ཚང་ཟིག་བཞི་ནི་ནི་ད་ད་གི་བ་ད། ད་ནི་ད་ཁོ་དུ་སང་བསྡད་དུ་ནི་ད་ད་རང་དུ་སང་གི་ཁོ་གཡོག་ཡི་དུ་སང་གི་ཁོ་ཅིག་ཟ་མ་བླུད་དུ་ཡི་ད་དུ་ད་དེའི་མ་རྒན་དེས་ཁོ་ཁ་བརྡ་ཡེད་གི། ད་ཁོང་གི་ཁྱིམ་ཚང་འདི་ཡིན་ན་སྤྱིར་བཏང་གི་ད་སྔོན་ཟིག་ག་ད་ཡ་ར་ཡུལ་གི་ཐག་རིང་ཟིག་བཞག་གི་དུ་ཟིག་གི་ཁོང་ག་བསྡད་སྡོད་ནི་དེ་མོ་གི་ཁྱིམ་ཚང་ཟིག་ཡིན། སྤྱིར་བཏང་གི་ཁོང་ཆ་གི་འདི་ཡར་མར་གི་རི་དེའི་བར་དུ་དཔེ་མེད་ཐག་རིང་ང་ཡིན་ན་བསྡད་སྡོད་ནི་རེད། ད་ཁོང་ཆ་ཁྱིམ་ཚང་ད་ཁྱིམ་ཚང་རེ་གི་བར་ཡིན་ན། ད་ཅིག་རྟ་བཞོན་ནི་སོང་ན་ཉིན་ཚིག་རེ་གི་ལམ་འདྲ་འདྲ་དེ་མོ་ཡོད་ནི་རེད། དེ་མོ་ཡིན་ནི་ད་རི་གི་བར་ཐག་འདྲ་བོ་དུ་ཕྱིས་ནི་བསྡད་སྡོད་ནི་དེ་མོ་ཟིག་ཡིན། ད་ལྟ་གི་མོའི་རྒད་པོ་དེ་ཡིན་ན་ད་སྔོན་ཟིག་ག་ཅིག་ན་ནི་ད་དེ་རིགས་ནི་ཤི་སོང་། མེད་སོང་། ད་ལྟ་གི་མོ་ཞི་མོ་གཉིས་ཡོད། ད་འདི་རེད། ཁྱོད་དེ་རིགས་ནི་ད་སྐྱོབ་ནི་ཧུ་ནི་དེ་རིགས་ནི་ཁྱེད་ཁྱེར་འོང་ནོ་འདི་མོ་ཞི་མོ་ཆུང་ཆུང་རེད། ད་ལྟ་མི་ནི་དེ་རེད། འདི་ན་ཞི་མོ་ཟིག་ཡོད་རྒྱུ་འདི་མོ་ཞི་མོ་ཆེ་བོ་རེད། དེ་གི་ད་འདི་ན་ཞ་ཡི་གཉིས་ཡོད་རྒྱུ་འདི་མོ་ཞི་མོ་ཆེ་བོ་ཞ་ཡི་གཉིས་ཀ་རེད། མོ་ཞི་མོ་ཆེ་བོ་འདི་ཡིན་ན་ད་སྔོན་ན་ཁོང་གི་ཁྱིམ་མཚེས་ཟིག་གི་ཅིག་ངོ་ཤེས་ཟིག་ཡིན་ཟེར་ནས་དེ་མོ་གི་ཅིག་རྒྱ་མ་རོང་ཟིག་ག་དེ་མོ་ཟིག་དམག་ཁ་བཞག་ནི་ད། ལོ་ཟིག་ག་ཆ་ཙིག་བསྡད་ད། ད་འདི་ཞ་ཡི་དེ་གཉིས་ཀ་ར་ཡོད་དེ་རིགས་ཡིད་བཞིན་ཟིག་ག་ད་མ་ཆ་ཡ་ནི་ད་འཐོར་སོང་། དེ་ནས་ནི་ད་ཅིག་དམག་ཁ་ཟིག་ནི་དེ་མོ་ཁོ་ཞི་མོ་གཉིས་ཀ་ཡོད་ནི་མ་རེད། སྤྱིར་བཏང་གི་ད་ཁོང་ཆ་གི་ས་ཕྱོགས་འདི་སོ་ཡིན་ན་ད་ཞི་ལུ་དག་ཤིས་གི་དཀོན་ནི་རེད། ཞི་མོ་འདྲ་བོ་མང་ནི་རེད། དེ་རིགས་ནི་ད་ཁོང་ཆོ་མ་མོ་ཆ་ཙིག་ཁེ་རེ་ལྷག་ནི་བསྡད་སྡོད་ནི་དེ་མོ་ཟིག་ཡིན། དེ་ཟིག་ནི་ཁོ་རྒྱུ་མཚན་དེ་སོ་ཁ་བརྡ་ཡེད་གི། དེ་གི་ད་ཁོ་ར་ རྒྱུ་མཚན་དེ་ཚོ་ཆ་ཚང་སྔ་ནས་འདྲ་བཤད་དོན་ནི་རེད། ཏང་ཝེན་རོང་གིས་ད་ཁོས་དེར་ཡིན་ན་ཁ་བརྡ་ཡིན་ནི་དེ་ཡིན་ནི། ད་ཁོ་རོགས་ཧ་དེ་མོ་གི་ད་ཞི་མོ་ཟིག་ག་ཀླུ་མོ་ཟེར་རྒྱུ་ཟིག་ཡོད་ནོ། ད་ཁོང་གཉིས་ཀ་དེར་ཡིན་ན་ད་བ་སྐྲག་དོན་ནི་རླངས་འཁོར་ཟིག་གི་མགོ་བསྡད་དོན་ནི་ད་སོང་ནི། ད་ནུབ་མོ་དེར་ཡིན་ན་ད་བ་ཐོག་ནས་ལྷུང་ནི་ད་ཧ་ལོག་ནི་ད་དུས་སྐབས་ཟིག་ག་ད་ཞི་མོ་དེར་ཡིན་ན་བོར་སོང་ནོ།